ཚང་མ་ལ་ལ་love you. ཨ་ནི་དེ་ཅ་པལ་རེད། ད་དེ་ཡ་ཆེ། अभी इसमें ना, ये नहीं करना। नहीं करना, अभी तो चलो, बराबर नहीं है। Faz tudo, tudo, tudo. ཁ་གདངས་དང་། དེ་ལས་ཚང་མ་ལོ་ལ་ཨ་ནི་བུ་མོ་ལྷ་སྒྲོན་གྱི་ཡུ་ཊུབ་ཀྱི་ཆེ་ནལ་ལ་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་love you. ཨ་ནི་ལོ་གསར་ཨེ་ཌི་ཝན་སི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་རིང་འདི་ང་ཚོ་ངའི་བུ་དབང་འབྱོར་གྱི་ཅ་པལ་འདི། ཅ་པལ་མ་བལྟས་ཏེ་ཅ་པལ་གོ་ཅ་པལ་རེད་པ་གོ། འདི་བ་རེད། ཅ་པལ་རེད་པ་འདི་མ་རེད་ཡ། འདི་རེད་ཤག་འདི་ཅ་པལ་རེད་པ་རེད་ཤག་རོ། འདི་རྫོགས་ཤག་རོ། འདི་ཅ་པལ་ཉོ་ག་འགྲོ་ཡ་རེད། ཨ་ནི་ཨ་ཅག་མ་གི་སྦེང་ལོར་ལ་ཡོད་རོ། ཁོ་རང་ཨ་ཅག་རྒན་པ་དེ། འོ་དེ་གིས་ད་ཅ་པལ་ཉོ་བ་རྒྱུགས་ས། ད་ང་ཚོ་ཀེམ་དང་པོ་ཅ་པལ་ཉོ་བ་འགྲོ་ཡ་ཡིན། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་དེ་ཐོབ་རྒྱག་དགོས། དེ་རིང་དེ་ཕ་གི་ག་རེ་བཀྲ་ཤིས་ལྷུན་པོ་ཕ་གི་གླིང་སྐོར་འགྲོ་ཚུར་སླེབས། ཨ་ང་ཚོ་དེ་ཐོབ་རྒྱག་དགོས་དེ་ཐུག་སོང་། ཁོ་རང་གཉིས་ལྷ་སྒྲོན་དང་ཁོ་རང་གཉིས་ཡ་ད་ཅ་པལ་ཡག་ཤོས་རེད། ཨོ་དུ་ཐོན་འོང་རེད་ཁོ་དེ། ད་འགྲོ་ཅིག་ད་ཅ་པལ་ཉོ་འགྲོ་རེད། ད་ཅ་པལ་ཉོ་འགྲོ་རེད། ད་ཅ་པལ་ཉོ་འགྲོ་རེད། ག་ཅི་མ་དེ་ད་ག་ལྐུགས་པའི་ལ་དང་བ། ཨ་ཅག་རྒན་པ་འདི་རེད། སྦྱིན་བདག་ཐོན་གོ་ལ་སོང་། ཅ་པལ་སྦྱིན་བདག་ད་དེ་རིང་ཁོ་རང་ཅ་པལ་ཉོས་རེད། ཡ་དེ་རིང་ད་སྦྱིན་བདག་ནི་ཨ་ཅག་ཡིན་ས། ཨོ་དེ་འདྲ་ལོས་འདུག་ད་ང་ཚོ་དེ་རིང་དེ་ཚ་ཁ་ཁ་ཁ་ལ་གཟའ་ཉི་མར་འདུག་ཨ་ནི་འདུག་ཟེར་ནས་སྐོར་ར་རྒྱག་ག་འགྲོ་འདུག་ཟེར་འདྲ་དེ་ཞུ་ཡ་ཡིན། ཁ་གདངས་དང་། ཁ་གདངས་ཧོ་ལུ་ཅི་དང་། ཁ་ཅིག་ཁ་གདངས། གདངས་དང་། ངོ་ཚ་བོ། ཨ་ནི་དེ་ཀེམ་ཉོ་ཚོ་ཏིས། འགྱུར་བ་ཐེབས་ཤག་དེ་ཚོ་རྐང་བ་ཚོ་ང་ཚོ་རྩིས་ནོ་བཏང་ཤག་ཨ་འདི་བི་སི་ཀིཊ་སྤྲད་ས་དེ་གང་ཚོ་འདི་བཟོས་ཤག་དེ་འདྲའི་རོ་ཡིག་བཟོས་ཤག་གང་ལ་ཤིག་བཏང་ས་བཏང་ས་ཞིག་དེ། ཨ་འདི་རོ་རེད་ཤག་ཨ་འདི་ནི་བི་སི་ཀིཊ་ཉོས་ར། ཅ་ལ་ལ་ལ་ར། ཨ་འདི་རེད་ཤག་ये पैसा देती है, तुम पूछो, मैं 50 रुपये दे दे रहा हूँ। मेरे को समझ नहीं आ रहा। You know Kannada? ಹಾ, ಕನ್ನಡ ಗೊತ್ತು. ಹಾ, ಹೇಳಿ. ನಾನು ಅವರಿಗೆ ಸಾಲ ಕೊಡಬೇಕು, 1000 ರೂಪಾಯಿ ಸಾಲ. ಯಾರಿಗೆ? ಕೊಡ್ಬೇಕು. ಮೆಡಿಕಲ್ ಅವರಿಗೆ. ಅದಕ್ಕೆ. ಮೆಡಿಕಲ್ ಎಲ್ಲಿ? ಕೊಪ್ಪ. ಕೊಪ್ಪ, ಹಾ. ಹಾ, ಅದಕ್ಕೆ ನೀವು ಬನ್ನಿ. ಓಕೆ, ಇಸ್ಕೊಟ್ರೆ ಸಾಕು, ಯಾಕಂದ್ರೆ ನಾನು ಮೈಸೂರಿಗೆ ಹೋಗ್ತಾ ಇದ್ದೀನಿ, ಅದಕ್ಕೆ ಬೇಕು ಅಂತ. ನೀವು ಬಂದು ಕೇಳಿದ್ರೆ ನಿಮಗೆ ಮಾತ್ರ ಕೊಡೋದು. ನಮ್ಮ ಜನಕ್ಕೆ? ಹಾ, ನಿಮಗೆ ಕೊಡೋದು. ಯಾಕೆ? ಯಾಕೆ ಅಂತ ಗೊತ್ತಿಲ್ಲ. ಅದು ನಿಮಗೆ ಕೊಡೋದು, ಇಂಡಿಯನ್ಸಿಗೆ ಕೊಡೋದಿಲ್ಲ. ಇಂಡಿಯನ್ಸಿಗೆ ಕೊಡೋದಿಲ್ಲ. ಕೊಪ್ಪ? ಹಾಂ, ಕೊಪ್ಪ. ಕೊಪ್ಪ, मैं ಡ್ರಾಪ್ करता है तुमका. ನಾನು ಇಲ್ಲೇ ಡ್ರಾಪ್ ಮಾಡ್ತೀನಿ ನಿಮ್ಮನ್ನ. ಅಲ್ಲ, ಇದು ಈ ಸಿಚುವೇಶನ್ಗೆ ಸ್ವಲ್ಪ ಕನ್ಫ್ಯೂಸ್. तुम आ भैया, ಕೊಪ್ಪಕ್ಕೂ ಆ. ಗೊತ್ತಾಯ್ತು, ಕೊಪ್ಪಕ್ಕೆ ನಾನು ಬರಬೇಕು. ಹಾ, ಬರ್ಬೇಕು. ಹಾಸ್ಪಿಟಲ್ ಹೋಗ್ಬೇಕು. ದುಡ್ಡು ನಾನು ಮೆಡಿಕಲ್ ದುಡ್ಡು ನಾನು ಕೊಡ್ತೀನಿ. ದುಡ್ಡು ನಾನು ಕೊಡ್ತೀನಿ ನಿಮಗೆ. 50 ರುಪೀಸ್ ಎಕ್ಸ್ಟ್ರಾ ನಾನೇ ಕೊಡ್ತೀನಿ. 50 rupees I will give you free. ಹಾಂ, ಇಲ್ಲ, ರೀಸನ್ ಏನು? ರೀಸನ್ ಹೊಟ್ಟೆ ನೋವಿಗೆ ಮಾತ್ರೆ, ಮಾತ್ರೆ, tablet. I want tablet. ಏನು tablet? Tablet, pain killer. Pain killer. Pain killer. Pain killer ಇದೆ, ಇಲ್ಲಿ ಸಿಕ್ಕಲ್ಲ. I order him, order with him. ನಾನು ಆರ್ಡರ್ ಮಾಡಿರೋದು ಅವ್ರ ಹತ್ರ, ಅವ್ರು ತರಿಸಿದ್ದಾರೆ. ನಾನು ಅವ್ರು ಸಾಲ ಕೊಡ್ಬೇಕು ಅವರಿಗೆ 1000 ರೂಪಾಯಿ. ಅದಕ್ಕೋಸ್ಕರ ನಾನು ಹೋಯ್ತಿಲ್ಲ, ಅದಕ್ಕೆ ನಿಮ್ಮನ್ನ ಕರಿತಿರೋದು. ನೀವು ಯಾವ क्या बोल रहे हैं? वो क्या बोल रहा है कि हम 50 रुपये तुमको देती है। हाँ, तब जैसे अभी इसमें ना, ये नहीं करना। नहीं करना, अभी तो चलो, बराबर नहीं है। ಸರಿ ಅಣ್ಣ, ನಮಗೆ ನಾನು ನಿಮಗೆ ಹೆಲ್ಪ್ ಮಾಡೋಕ್ಕೆ ಕಷ್ಟ ಇದೆ, ನನಗೆ ಕನ್ಫ್ಯೂಸ್. ಬೇರೆ ಜನಗೆ ಹೇಳಿ, ಆಯ್ತಾ? ಏನು ವಿಡಿಯೋ ಮಾಡ್ತಿದ್ದೀರಾ? ವಿಡಿಯೋ? ಇಲ್ಲ, ಅವರು ಯೂಟ್ಯೂಬರ್. ད་ག་ལ་སུ་རྒྱག་ག་དེ། ཨོ་ད་རྒན་པ་ཕོ་གསར་གཉིས་འདུག་རོ། སྙིང་རྗེ་ཅོ་ཅོ་འདི་ལ་མགོ་སྐོར་བཏང་ནས་བཞག་ཅོ་ཅོ་འདི་ལ་སྒོར་མོ་1000་སྤྲད་དགོས། ཨ་ནི་ཁོ་ཚོ་སྨན་ཉོ་ཡས་ཀྱི་ཀོ་པ་ནས་སྨན་ཁང་འདི་ནས་སྨན་ཉོ་ཡས་ཡིན་ཟེར་བ། ང་ཚོ་མི་ང་ག་ལ་བ་ད་ང་ཚོ་གདོང་པ་དེ་བོད་པའི་གདོང་པ་རེད་བ། འདི་ལ་པ་པས་ཨ་ནི་ཁོ་ཚོ་གི་སྨན་སྤྲད་ཀྱི་ཡིན་ལབ་འདུག་ཟེར། ཁོ་རང་ཚོ་ལ་སྤྲད་ཀྱི་མེད་ལབ་འདུག་ཟེར། ཨ་ནི་ཁོ་ལ་རོགས་པ་བྱེད་ད་ཟེར་བ། ཨ་ངས་དོན་དག་ག་རེ་རེད་ལབ་པ། སྨན་ཉོ་ཡས་རེད་ཟེར། སྨན་ཉོ་ཡས་ལ་ཁ་མེ་ཌི་ཀལ་མང་པོ་ཡོད་རེད། ཚང་མ་རག་གི་རེད་བ་ལབ། ང་ཡིན་གཅིག་མིན་གཅིག་ཀོ་པ་རང་འགྲོ་དགོས་རེད་ཟེར། ཨ་ནི་སྙིང་རྗེ་ཁོ་ཨ་མདའ་འདི་མི་དེ་ལ་དྭགས་ཡིན་ཟེར་བེད་སྤྱད་འདུག་ཟེར། ང་ཚོ་གདོང་པ་འགྲོ་གི་འདུག་ཨ། ཁོ་ང་ལ་འདི་ལབ་སོང་། སྐད་ཆ་དྲིས་སོང་། ག་རེ་རེད་ཟེར། ཨ་ནི་ཁོ་གཉིས་ཨེ་འདི་ལབ་གི་འདུག་ཟེར། ཨ་ནི་མི་ཨ་མདའ་འདི་ག་ས། ཨ་མདའ་མི་གཉིས་འདུག་ཕ་གི་འདུག་ད། ཨ་མདའ་འདི་སྐད་ཤེས། ཁྱེད་རང་གཉིས་འགྲོ་དེ་ད། ཁོ་གཉིས་གཉིས་རེད་བ། ཀུ་ཤ་ལང་ཀར་ནས་ཡིན་ས། ཨ་ནི་ཁོ་གཉིས་གཉིས་འདུག་ལྟ་དུས་ཙམ་པ་རེད་བ། འདི་ཁ་རོག་སྨན་སྡུག་ཅག་ཟ་མཁན་ཞིག་འདུག་འོ་འདི་ཊའིབ་འདི་རེད་ཤག་ཨ་ངས་ཁོ་རང་ལ་ལན་རོགས་ཨ་མདའ་ལ་ད་མི་འདི་ལ་ཡ་མ་བྱེད་ལན་རོགས། ཨ་ནི་ངས་ཨ་མདའ་ཀ་ན་ཌ་སྐད་ཏེས་རྒྱབ་རོགས། ཨ་ནི་ཁོ་ཏེས་ཁ་ལོ་དོགས་པ་རོགས་སྐད་བྱ་རོགས། ཨ་ངས་ལ་ང་ཁྱོད་རང་ལ་ང་ཚོ་གིས་དེ་འདྲའི་རོགས་པ་བྱེད་དེ་དཀའ་ལས་ཁག་པོ་རེད། ཨ་ནི་ཉེན་ཁ་ཆེ་པོ་རེད་ཤག་ལན་པ། ཨ་ནི་ཁྱོད་རང་ཚོ་མི་ལ་འདི་བྱེད་ལན། ཨ་ད་དེ་ཀུན་ལ་ཟེར་ཡུ་ཊུབ་རྒྱག་ར། ཁོ་ཡུ་ཊུབ་རྒྱག་གི་འདུག་ཟེར་གང་ཟེར་ཅིག་ལབ་གི་འདུག་ར། ངས་ལས་མོ་ར་ཡུ་ཊུབ་ཟེར་གོ་རེད། ཡུ་ཊུབ་ལ་ནི་ཡུ་ཊུབ་པར་དེ་ད་ག་ཡིན་ནའི་ཡུ་ཊུབ་རྒྱག་གི་རེད་བ་ཡ། ངས་འདི་ལ་རང་ཁོ་གཉིས་གཉིས་རླུང་ལངས་འགྲོ། ཁོ་དེ་འདྲ་རེད་ཤག་ཡིན་ནའི་མི་མ་བི་རེད་ཤག་མ་བི། ད་འོ་འདྲ་མང་པོ་ལི་རེད་ཡ། ཡ་མ་ཕྱི་ལོ་ཚང་མ་ལོ། ཡ་བྱས་མི་འདུག་ད་འོ་ཡི་གང་ཅི་མ་བྱོས། Okay, let's go now. On a Russia bike, let's go. ད་ང་ཌྲའི་ཝར་རེད་ལས་མ་ནི་བི་མོ། ཀེམ་ཉོ་ཚོ་ད་ད་དེ། ལྕགས་ཐག་གཡོ་བཞག་ལས་ད་ད། ཆ་འདུག་མ་ལུས་པ། སྦྱིན་བདག་ར། ཅ་པ་ལག་པ་འཆང་ལ་མེད་ད། བུད་ལག་པ་འཆང་ལ་མེད་ད། ནོ་དེ་ནོ། མི་ཉོ་དེ། ཧ་ཆི། ཡུ་ཊུབ་པར་རེད། ཧ་ཆི། ཁོ་རང་རྒྱལ་རེད། ང་འགྲམ་འགྲོ་མི། ཁོ་རང་མི་ལ་ཡ་ཕུ་གུ་ཚེ་རིང་ལ་རེད། ཁོ་རང་ང་རང་ཚོ་ཀེམ་ཉོ་ང་ཚོ་ཁ་ལོ་བ་ན་ནས་ཚོགས་གཙོ་རེད། ང་ལ་མ་ཡ་ལ་ང་ཡ་མ་ལངས་ཟེར། ང་ནོ་ནེ། ད་ཁ་སའིཛ་ག་རེ་ཁོང་ག་དབང་འབྱོར་དམ་ད། ང་ད་གྱོན་ད་ད་ཆུང་མི་འདུག་ཆེ་འདུག་ད་འདི་ནི་ཆུང་བ་ཡོད་མ་རེད། འདི་ད་ད། ང་ད་ཁྱོད་ཡང་ན་ཁྱོད་རང་གི་རྙིང་པ་དེ་སའིཛ་གཅིག་པ་རེད་འདུག་ནི། སའིཛ་གཅིག་པ་མ་རེད། ཁ་ཁ་རེད། དེ་གཅིག་པ་གཅིག་ཡིན་རེད་བཞག་ནི་གང་། དེ་ཆེན་པོ་ཉོས་ན་ཁྱད་མ་ད་ཁྱོད་རང་རྐང་པ་ལོང་གི་རེད་ད། བ་ན་ད་རྐང་པ་པོ་ཉོས་གང་ཅན་ཅན་ཉོས་ཆོག་ར། རེད། མ་ད་འདི། ཁ་ལ་མི་འདུག་ཨ། དེ་དེ་མ་ཡིན། དེ་དེ་ཁྱོད་ཡོང་མ་རེད། དེ་ཁྱོད་ཡོང་མ་རེད། དེ་དེ་ཕྲུ་གུ་ལ་གྱོན་ཡོད་མ་རེད། ཨ་མེ་ཨ་ཨ་ཕྲུ་གུ་ལ་ཧན་འདུག་ཨ་ཕི་ད། ཨ་མ་འདི་ཀོ་བ་ང་ཚོ། ཁྱོད་རང་འདི་ཆུ་ནང་གྱོན་ན་ར། ལེན་པ་བྱ་འདི་ཚོ་ཆུ་དང་གོང་མ་ཚོ་གྱོན་ཡོད་ར། བཙུན་མ་ཚོ་འདི་གྱོན་ཡོད་རེད། འདི་ག་བྱས་ལ་ཁྱོད་རང་འདི་གྱོན་ཡོད་རེད། ཡིན་མིན་ཨིན་འདྲ་འདི་བྱས། གཞན་པ་ཉོས་གཞན་པ་ཡག་ག་ཞིག་ད། འདི་དེ་ཡོང་བར་ཁྱོད་རང་དེ་དེ་ཕྲུ་གུ་ལ་འགྲོ་ས་ཡོད་མ་རེད། ང་ཚོ་དེ་འདི་ཉིན་ན་འདུག་ག་ད་ཡིན་ནའི་ཁྱོད་ཆུ་ལ་ཅེས་གྱོན་ཡོད་མ་རེད། ལམ་སང་རེད། ཨོ་ལམ་སང་ཡ། གཞན་པ་དང་གཞན་པ་འདི་འདི་མ་རེད། གཞན་པ་དང་དེ་ཡོད་ཡོད། ཕྲུ་གུ་ལ་གྱོན་ཡོད་མ་རེད་ཀོ་བ་རེད། ག་ཚོད་རེད་འདི་ལ་མ་ཤེས་ནས་སྟོན་དང་། 1000་མིན་ན་རེད། नहीं, ये 2250 है। 2250 ये फर्स्ट कॉपी है, वर्किंग कॉपी। དེ་ལ་ས། མ་ཁྱོད་རང་འདི་བདག་པོ་ཐིང་མ་རེད་ཨང་ཟེར། ལོ། དེ་ཁྱོད་རང་བདག་པོ་ཐིང་མ་དེ་པ་ལ་དེ་དེ་ཞུ་ཡོད་དེ་དེ། ཨེ་ད་རེས་ད་ཀ་ལ་སྔོན་མོ་སྔོན་མོ་ཉོས་སྐད་ད་རེས་ད་ཁ་བྲལ་ཀྱང་། ཤེས། འདྲེ་ཧར་པོ། འདི་ལ་ཆུང་བ་མེད་རེད། ད་འདི་ཏག་ཏག་མི་འདུག इससे एक नंबर छोटा दो। འདི་ནི་ཡིན་གྱི་མི་འདུག་འདི་ཡིན་གྱི་མི་འདུག་ནོར་ཆེན་པོ་རེད་ལེ། འདི་ཀ་ལར་གསུམ་འདུག་གང་དགོས། इसमें आपको कलर चाहिए, कलर भी मिलेगा। ཨ་ཅག་ལེགས་སོ། ང་རང་གཉིས་ཅ་པལ་གསར་པ་གསར་རྐྱང་རེད། ང་པི་རེ་པ་ན་ཉོས་པ། ང་པི་རེ་པ་ན་ཉོས་ཀྱི་སྒོར་མོ་800་ག་ཚོད་1000་ག་ཚོད་1000་ས་ག་ཚོད་སྒོར་མོ་880། འདི་ག་ན་གོ། འདི་ཡ་ལ་ད། འདི་ཟེར་འདི་པི་ལ། ཁྱོད་ཚོ་པི་ལ་དང་པི་ལ་ཨ་ཙི་པི་ཏོ་མ་རེད་འདི། པི་ཏོ་མ་རེད་དབང་ཆ་མ་སུ་རེད། པི་ལ། གོམ་པ་ཡང་མ་འདྲ་བ་ཞིག་རྒྱག་ག་ཞིག་དང་དབང་ཆ། ཤེབ་རེད། ང་སྐམ་པོ་ཟ་ཡིན། ང་སྐམ་པོ་ཟ་ཡིན། ང་སྔོན་པོ་གོ། སྐམ་པོ་གཅིག་གཉིས། གཅིག་གཉིས། ང་ལ་འདི་མི་དགོས་ད། ཚ་ཤ་བ་དམ་དང་ཝི་ཇིན། ཨོ་ལི་སི་བན་ཚ། ཆོག་གི་ཆོག་ཆ་བ་མ་ད་འདི་ཆབ་སྲིད་ས་འདི་ལ་ཆ་བ་ལག་མ་རེད། ཨའི་གོ་ར་ཟ་ཤི། नया नया चप्पल मिल गया किसी को। Laughing ཟ་དེ་ laughing. ང་ལ་འདི་བ་དམ་མི་དགོས་ད། བ་དམ་མེད། ཨ་ནི་ཝི་ཇིན་མེད། ལུ་མེད། ཨོའི། ཙེ་མ་དེ་ལ། ད་དེ་ང་ཚོ་བེ་ལ་ཀུ་པེ་ཀེམ་དང་པོ་ན་ལ་ཕིང་ཕེ་མ་སི་དེ་ད། ཕེ་མ་སི་ཕེ་མ་སི། ཇེ་མ་ཟ་ག་ཡོད་ན་སྐུ་ཅིག་བསྡད་ཤོག་ལ་སྐུ་ཅིག་བསྡད་ཤོག་འདི་ག་རེད། ལ་ཕིང་དཀར་སེར། སང་ག་བ་ལེ་སང་ག་བ་ལེ་ཡོད་ར། སང་ག་བ་ལེ་ད་དེ་སང་ཡོད་མ་རེད། ཨ་ནི། ད་དེ་ང་ཚོ་གྲོགས་མོ་མཉམ་དུ་ལ་ཡ། ཁོང་ཚོ་བཀྲ་ཤིས་ལྷུན་པོ་ལ་སྐོར་ར་རྒྱབ་ནས་ད་ཕྱུ་པ་མ་ཕུད་བྱས་ད་ང་ཚོ་དེ་མཉམ་དུ་འཛོམས་བཞིན་དེ་དེ། ད་དེ་མཐོང་ཟེར་དེ་གནམ་གཤིས་ག་འདྲ་ཡག་པོ་འདུག་དེ། ག་འདྲ་ཡིན་ཆེན་པོ་འདུག་ད། གནམ་གཤིས་ད་རིང་ཆར་པ་རྒྱག་སོང་རྟེན་འབྲེལ་བཟང་། ད་རིང་ཡིན་པའི། ཨོ་ཡ་དེ་ག་ཆོར་ད་དེ་རིང་། ཆར་པ་རྒྱག་དང་མ་རྒྱག་རྒྱབ། ཞྭ་མོ་གྱོན་ནས་འགྲོ། འཁྱག་དང་མ་འཁྱག་འཁྱག་ལྷག་པ་འགྲོ་མ་མ་ཚ། འཁྱག་དང་མ་འཁྱག་ཨོ་ད་ང་ཚོ་དེ་ཀེམ་ཉོ་གི་ག་རེ་ཕུཊ་བོལ་གྷ་རའུན་ཌི་ལ་དེ་དེ་ཀེམ་ཉོ་YMC གྷ་རའུན་ཌི་ཅིག་ཡ། ཨོ་དེ་ལ་ཡོད། དཔེ་སེམས་སྙིང་རྗེ་མོ་འདུག་དེ་ལ། ང་ཚོ་དེ་སླེབས་པའི་རྒྱུ་མཚན་འདི་ལྟ་དུས་ཤིག་གལ་ཆེན་པོ་རེད་ལེ། དེ་སླེབས་པའི་རྒྱུ་མཚན་ཅིག་ཡོད་རེད་ཞིག་ང་ཚོ་དེ་ལ་འཛོམས་ཡོད་རེད་ཚང་མ། འདི་ཁོ་རང་ཡིན་ཉོ་དེ་ཤི་ད། མོ་རེ་མེ་ཉོ་གི་ཁ་ཤི། ཁོ་ཚོ་ཉོ་དེ་ཤི་ད། ལ་ཞེ་མོ་དེ། སེལ་ཕི། ལ་དྭགས་ལ་དྭགས་མི་རིགས་ཤིག་ལས་བཞག་ལས་ལ་དྭགས་མི། དེ་ལ་དྭགས་ཀྱི་སུ་ཞིག་ལས་བཞག་ལ་དྭགས་མི་འདི་ལགས་ཤིག་ལ་ངོ་ཤེས་ཀྱི། ལ་དྭགས་ཀྱི། ངོ་མ་ལི་གུ་དེ། ལ་དྭགས་ཀྱི་སུ་ཞིག་ལས་བཞག་སྟོན་དང་པར་སྟོན་དང་། ད་ང་ཚོ་ག་འགྲོ་ན་འདི་གི་ནས་ཤི་གོ་ད་ནི་ཧམ་ག་འགྲོ། ཡ་ཡ་ཕའིཊ་ཕའིཊ་ཡིན་ད་ཕའིཊ་སུ་ཐོ་རེ་ད་ད། तू सिंगल आओ सिंगल अकेला। ཨ་ཀེ་ལ་ཨ་ཀེ་ལ་ཡིན་ད། སྙིང་རྗེ། གནམ་སྙིང་རྗེ་བྲལ། ག་ཞིག་ལ་མ་ཞིག་ཁྱོད་ཀྱིས་ག་སྙིང་རྗེ་མོ་ཡིན་ན་མིན་ན་གནམ་སྙིང་རྗེ་བྲལ་དེ། མོ་རེད་ནི་མོ་ཁ་ཡིན། ལ་དྭགས་མོ། དང་ནེ་པ་ལི་གི་རེ་ཞིག་འཛིང་འདུག་ཤི། Wait, wait, wait. ཤ་ངས་ཁྱེད་འདི་རུ་ཐམ་ནས་ལ་ཤའོ་ཡིན། ཀ་ཀ་ཞིག་དེ་ཤུ་ཀུན་ཀོ་ལོ་སེ། ཧ་པི་གྱོན་པས། ཧ་པི་གྱོན་མེད་ནང་ལོགས་ལ། དུག་ལོག་བརྗེ་པོ་རྒྱག་ཤག་ཏིས། ཏིས་ང་ཏིས་ཙམ་ཞིག་ཡིན་བི་ཌི་ཡོ་ཀཊ་བྱེད་ཀྱི་ཡིན་ལོ། དུག་ལོག་བརྗེ་པོ་རྒྱག་རེད་ཤག་ག་ལ་བ། དུག་ལོག་བརྗེ་པོ་རྒྱག་སྟོན་གོ། ད་ལྟ་ཀོ་པར་ལེན་པ་ལེན་མཁན་ཆགས་ཤག་ཨ་ལེ། ཨོ་གནམ་གཤིས་ད་ལྟ་གནམ་གཤིས། གནམ་གཤིས་ད་ལྟ་ཨ་ཅེ། ཡིའུ་དི་ལེ། ཡིའུ་ཉང་ཤ་ལེ་དེ་གནམ་གཤིས་ད་ད་རིང་། Romantic. Golden Temple. ཀེམ་བཞི་པ་སླེབས་སོང་། དེང་སང་གཞུང་བྷ་སི་དེ་བ་ལི་འདུག་ད་ཀེམ་ནང་ལོགས་ལ་སྐོར་ར་རྒྱག་ག་ལི་འདུག་ལ་ད་པོ་ཤི་ལ་ཤ་ས། སོ་སྟོན་མར་སོ་སྟོན་མར་ད་ཁྱེད་ཀྱིས་སོ་སྟོན་མར་ད་ཁྱེད་ཀྱིས་སོ་སྟོན་མར་ད་ལ་སོ་སྟོན་ན་ཨེར་ཀོ་གཅིག་གཅིག་ཟེར་ད་ལ། སོ་སྟོན་མར་དེ་ཨེར་ཀོ་ད། ཕ་ད་ཁྱེད་ཕ་ཚུ་ད། སོ་སྟོན་ན་སོ་སྟོན་ན་ཨེར་ཀོ་ཞོལ་ལ། ཨོ་དེ་ཨེར་ཀོ་ད། ཝེ་ཁྱེད་ཨེར་ཀོ་ད་ད། ཁྱེད་ཨེར་ཀོ་ད། ད་འོ་ད་ཨེར་ཀོ་ད། ལགས་སོ་ཚང་མ་ལོ། ཨ་ནི་ད་བརྙན་ཐུང་འདི་ད་ག་རང་ཙམ་མ་ཤོད་ཡིན། སྐད་ཆ་དེ་ཞིག་ལབ་ཆོག་ཅིག་ར། ཨ་ནི་ད་ང་ག་རེ་ལབ་ཡོད་ལབ་ན་ད་ལྟ་ཕྱི་ལོགས་ཁག་ནས་མི་མང་པོ་ཞིག་སླེབས་ཡོད་ར། ད་འདི་ལ་གཞིས་ཆགས་ལ་ར་བེ་ལ་ཀུ་པེ་གཞིས་ཆགས་ལ། ཨ་ནི་འདི་ཚང་མ་གཟབ་གཟབ་གནང་རོགས་གནང་ལབ་ཡིན། ཁ་ཅིག་ལབ་ན་ད་ཨེ་འདྲ་འདུག་རྒྱ་གར་སློང་མཁན་འགྲོ་ཡིན་ནའི་ད་ཅིག་རྫུན་མ་བཤད་མཁན་འགྲོ་ད་ག་རེ་ཡིན་མང་པོ་དཔེ་སླེབས་འདུག་ད་ལྟ་ང་ཚོ་ལ་ཨེ་འདྲ་རུ་ཞིག་ཐུག་ས་ཐབས་སྐྱོ་ཡང་ང་བི་ཌི་ཡོ་ཨེ་འདྲ་རུ་བཟོས་ར་མ་ཤེས་ཡ། ཡིན་ནའི་ང་དེ་རིང་བི་ཌི་ཡོ་བཟོས་ཀྱི་ཨེ་འདྲ་བཟོས་ཡིན་ལབ་ནས་ཨེ་འདྲ་རྩིས་འགྲོ་ཞིག་ད་རྒྱ་མི་རང་ཐོབ་ཡག་པོ་རྒྱ་རོ་ཞིག་བཟོས་རེད་བརྙན་ཐུང་འདི་ར། ཨ་ནི་ཨེ་འདྲ་འགྲོ་ཅིག་འདི་ངེད་ཀྱི་བརྙན་ཐུང་བླུག་ཐུབ་ན་ཨ་ནི་གཞན་པ་ལ་ཕན་ཐོགས་ན་བསམ་ནས་ངེད་ཀྱིས་བླུག་ཡིན། ཁྱོད་རང་ཚོ་ལ་དྭགས་ཡིན་ན་རེད། ཨ་ནི་ས་ཆ་ག་བ་ནས་སླེབས་ཡོད་ན་རེད་ར། ཨ་ནི་ད་སོ་སོ་གློག་བརྙན་དང་ག་རེ་ཡིན་ནའི་ད་ལབ་ཡོད་ད་ར། ད་གློག་བརྙན་ད་ཚང་མ་དང་སྙིང་ད་ཇི་ར་ཡ། ད་ང་ཚོ་ད་ཁོང་ཚོ་དེ་ཅིག་ད་ཨེ་འདྲ་རོ་ར་ཡ། ཡིན་ནའི་ཡང་ད་རྐང་པ་ལག་པ་མེད་མཁན་དེ་ཚོ་ལ་དཀའ་ལས་ཁག་ཡོད་རེད། འོ་དེ་ཚོ་ལ་སྤྲད་ན་དཔེ་དགེ་བ་རེད་བསམ་གྱི་འདུག་ར། རྐང་པ་ལག་པ་ཡོད་མཁན་དེ་ཚོ་ལ་སྤྲད་ན་ཨ་ནི། ང་ད་ཡ་ཚར་གཅིག་ཨེ་འདྲ་རོ་དགའ་ཐོ་རྒྱག་སོང་ཡ། གློག་བརྙན་ཞིག་དགོན་པ་ལ་རེད། འོ་འདི་ཀེམ་བཞི་པ་དགོན་པ་དེ་རེད་ར། གློག་བརྙན་ཞིག་འདུག་ད་ར་ངེད་ཀྱི་ད་སྦ་ཁུག་ནང་ང་ཀེ་ཤི་ཞེ་དྲག་ཁྱེར་མེད་ཡ། ནམ་ཚང་མ་གུ་གལ་པེ་རུ་ད་ཡོད་རེད། ཀེ་ཤི་ཏོག་ཏེ་དེ་ཉི་མ་ཞིག་འདུག་ར། ཀེ་ཤི་སྒོར་མོ་5་ཞིག་འདུག་ར། ངས་རྒྱ་གར་གློག་བརྙན་འདི་ལ་སྤྲད་ཡིན་ར། རྒྱ་གར་གློག་བརྙན་འདི་འདོད་པ་ཧང་ད་འདོད་ཡ། ཨ་ནི་ང་ཀེ་ཤི་མེད་ལས་ར། ཨ་ནི་འདི་དོན་བཞིན་ལོག་ནས་ཡོད། ང་ཀེ་ཤི་མེད། ཨ་ནི་ང་པེ་ཤ་ཁྱེར་མེད་འགྲོ་ལེན་པ། ཨ་ནི་ཁྱོད་རང་འདི་ཁྱེར་ནས་རྒྱུགས་ལེན་པ། སྤྲད་དང་རྒྱུ་སྤྲད་དང་ལེན་དང་འདི་ང་འདང་མ་རེད། ཁ་རེ་ཅིག་རྙོག་དྲ་འོང་ཤེས་ས། ཨ་ནི་ཁྱོད་རང་མོ་གོ་ཡ་ལེན་ར། མོ་གོ་ན་དེ་ཁྱོད་ཤོག་ལེན་ར། ཚུར་འཕྲོག་ཡིན་པ་ངེས་ཡོད། ཨ་ཁོ་མུག་ཤི་རོ་ཤི་དྲང་འགྲོ་རོ་སི་ཡོད། གློག་བརྙན་ལ་རྒྱུ་ད་ཡོད་མི་འདུག་ཡོད། ཁ་ཤས་ཅིག་ལ་ཡོད། འོ་འདི་གིས་ཁྱོད་རང་ཚོ་ལ་ད་ལྟ་ ཨ་ནི་ད་ལྟ་ཡང་ཅིག་གློག་བརྙན་ལ་ནི་གློག་བརྙན་ད་མ་རེད་ར། ཡིན་ནའི་ཡང་ཁ་ལ་བར་ད་ཁོ་གི་ཊེབ་ལེཊ་འདྲ་ཅིག་ཉོ་ཡ་ཡིན་འགྲོ་ལ་ནི་ད་ཁོ་གི་ཨེ་འདྲ་འདྲ་བྱེད་དོ་ཨ། ཨ་ནི་ཚང་མ་ལ་གཟབ་གཟབ་གནང་རོགས་གནང་ལབ་ཡིན། བརྙན་ཐུང་འདི་བརྒྱུད་ནས་ཁྱོད་རང་ཚོ་ལ་ར། ཨ་ནི་ད་རིང་ཕི་ཀེ་ཧྥེ་ལ་འགྲོ། ཨ་ནི་ཀེ་ཧྥེ་ང་རང་ཚོ་དེ་ཞིག་ལྷོད་ལྷོད་བཞིན་དེ་ཡིན་པ་གྲོགས་མོ་དང་ཚང་མ་མཉམ་དུ་ལ། ཨ་ནི་འདི་སྦྱིན་བདག་འདི་སུས་ཐོན་སོང་ལབ་ན། ཨ་ནི་ཅོ་ཟླ་བ་ལ་ཐོན་སོང་། ཨ་ནི་ཐུགས་རྗེ་གནང་ཅོ་ཟླ་བ་ལ་ར། ཨ་ནི་འགྲོ་ཤེས། ཨ་ནི་ད་རིང་ག་ཅིག་ཉིན་མོ་དེ་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལ་bye bye, see you next video. ཚང་མ་ལ་ལྕགས་པོ་བྱེད།